ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་ཡོད་རེ་བ་ཡོད། ད་རིང་ངའི་བི་ཌིའོ་འདི་སྙིང་བསྡུས་འདི་ག་རེ་ལབ་ན། ཁ་སང་ངེད་ཀྱི་ང་དང་ང་ཧས་བེན་གྱི་ཅིག་བྷི་རེག་ཨབ་བྱེད་ཆོག་གི་ཅིག་བི་ཌིའོ་འདི་ག་ཅིག་འདི་སྐོར་ལ་ང་ལབ་ཡིན། ཨ་ནི་to be honest ངེད་ཀྱི་ཀོ་མེན་ཊི་དེ་ཚོ་མཐོང་ནས་ར་ང་རྦད་ཁོ་ར་ཌི་སི་པོ་ཡིན་ཊི་ཆགས་སོང་། ག་ཅི་ལབ་ན། To be honest ག་ཅི་ལབ་ན་ང་ཚོ་གི་ང་རང་ཚོ་གི་Tibetan community ཡོད་ར། འདི་རྦད་འདི་རེད་དོ་ཡ། They love drama. They love drama. They love to judge people and they love to send hate comments. ངའི་ཧས་བེན་ལ་དེ་འདྲའི་སྡུག་ཅག་སྡུག་ཅག་ལབ་ཤག་དེ་འདྲའི་སྡུག་ཅག་སྡུག་ཅག་ལབ་འདུག་ངེད་ཀྱི་བི་ཌིའོ་འདི་བླུགས་པ་དང་ལམ་སང་ཡ། སེ་ཀེན་ཁ་ཤས་ལ་ཨོ་ང་ཧ་གོ་ཡོད། འདི་ད་ངེད་ཀྱི་སྔོན་མ་འདི་མཐོང་སོང་། དེ་ཚོ་ལིག་རེད་ལབ་ནི་འདྲ་བོ་དང་། ཀོ་མེན་ཊི་ག་རེ་ད་ཡག་པོ་ཆགས་རེད་འདྲ་བོ་དང་། ཁྱོད་ཚོ་གཉིས་ཁ་ཁ་ཆགས་ནི། ཨ་ནི་ཁ་ཤས་ཀྱིས་ང་ལ་ཀོ་མེན་ཊི་ལ་ལབ་འདུག་ཨོ་གང་ཡོད་མ་རེད། ཁྱོད་སྙིང་རྗེ་པོ་འདུག་ང་ཚོ་ཡོད། ད་ཨེ་འདྲ་འདྲ་བོ་ཊའིབ་འདྲ་བོ་ཀོ་མེན་ཊི་འདྲ་བོ་སླེབས་འདུག་ང་ད་ཧང་སངས་སོང་། ད་རུང་མང་པོ་ཀོ་མེན་ཊི་འདི་ག་ཟེར། ནམ་རྒྱུན་ཀོ་མེན་ཊི་མ་ལེན་མཁན་མི་མང་པོ་ཅིག་གིས་ཀོ་མེན་ཊི་སླེབས་ཤག་ཧེཊ་ཀོ་མེན་ཊི་རེད་ད། འདི་བྱས་ནས་ང་དཔེ་མ་སྲིད་ཧང་སངས་སོང་། ནི་yes, the breakup video was a prank, okay? པྲེང་བྱས་ཡིན། ངེད་ཀྱི་ད་ག་ཆོས་སང་ལ་སྐད་ཆ་བཤད་རེད། ངེད་ཀྱི་ལ་ཡིན་ང་པྲེང་འདྲ་ཅིག་བྱས་ཡིན། ག་ཅི་ལབ་ན་ཁ་སང་མ་ནི་ང་ཚོ་ཡི་བི་ཌིའོ་འདྲ་བཟོ་དུས་མི་ཁ་ཤས་ཀྱིས་ལབ་ཤག་ཨོ་ཁྱོད་ཚོ་གཉིས་པྲེང་བི་ཌིའོ་བཟོ་ད་པྲེང་བི་ཌིའོ་བཟོ་ད་ལབ་སོང་། ཨ་ནི་འདི་བྱས་ནས་ངེད་ཀྱི་པྲེང་བི་ཌིའོ་བཟོ་ཡ་ལ་ཆོས་སང་ལ་ཨས་ཕྱིན། ཆོས་སང་གིས་ལབ་སོང་། པྲེང་བི་ཌིའོ་བཟོས་ན་ཡང་མི་འདི་ཚོ་ཡིས་སྡུག་ཅག་སྡུག་ཅག་ལབ་ཀྱི་རེད་ད་འདྲ་ཅིག་ལབ་སོང་ར། ཨ་ནི་འདི་རྗེས་ལ་ཁོ་གིས་ང་ལ་ལབ་སོང་། It's okay ལབ་སོང་། ང་སབ་པོར་ཊི་བྱེད་ཀྱི་ཡོད་ཁྱོད་ལ། ཁྱོད་ག་རེ་བྱེད་ན་བྱེད་ལབ་སོང་། པྲེང་བཟོས་ན་བཟོས་ལབ་སོང་། ག་རེ་ཡོད་མ་རེད་ལབ་སོང་། སྙིང་རྗེ། ངའི་ཧས་བེན་ཨེ་འདྲ་སབ་པོར་ཊིབ་ཡོད་རེད། ངེད་ཀྱི་ཨེ་འདྲ་ཞེད་སྣང་ཚ་པོ་ངེད་ཀྱིས་ཨེགས་པེག་བྱེད་མེད་དོ། ཨེ་འདྲ་ཝའི་རལ་འགྲོ་ནི་ལམ་སང་མི་ཨེ་འདྲ་མང་པོ་ཡིས་ལྟ་ནི་ཀོ་མེན་ཊི་ཨེ་འདྲ་སྡུག་ཅག་ཁོ་ལ་ལབ་ཀྱི་ལབ་ནི་ཧ་གོ་མ་སོང་། བཊ་འདི་རྗེས་ལ་ངེད་ཀྱི་ཆུ་ཚོད་2་རྗེས་ལ་ངེད་ཀྱི་ཀོ་མེན་ཊི་འདི་ཚོ་མཐོང་། ཨེ་འདྲ་བྱེད་དུས་ང་དཔེ་སེམས་པ་ཕམ་སོང་ཡ། སེམས་པ་ཕམ་ནས་ངེད་ཀྱིས་ཁོ་ལ་ཕོན་བཏང་ཡིན། ཆོས་སང་ལ་ཕོན་བཏང་ནས་ངས་ལབ་ཡིན། ད་ང་བི་ཌིའོ་འདི་ཌི་ལིཊ་བྱེད་ག་མི་འདི་ཚོ་ཁྱོད་ལ་དཔེ་མ་སྲིད་སྡུག་ཅག་ལབ་ཀྱི་འདུག་ལབ་ཡིན་ར། མི་འདི་ཚོ་གིས་ལམ་སང་ཇཇ་བྱས་ནས་ཧེཊ་ཀོ་མེན་ཊི་ཨེ་འདྲ་མང་པོ་སླེབས་འདུག་ང་བི་ཌིའོ་འདི་ཌི་ལིཊ་བྱེད་ཀྱི་ལབ་དུས་སྐབས་སུ་ཁོ་ཡིས་ལབ། ད་བླུག་ནི་བླུག་ས་རེད་ལབ་སོང་ར། ད་ཏིས་བཞག་ཤོག་ལབ་སོང་ར། ཨ་ནི་ང་ཚོ་གཉིས་ལྟ་དགོས་ལབ་སོང་། ད་མི་གིས་ག་ཚོད་ཧེཊ་འདུག་སབ་པོར་ཊི་འདུག་ལབ་ལྟ་དགོས་ལབ་སོང་ར། So what we realize is support ད་མི་ནམ་རྒྱུན་ང་ཚོ་སབ་པོར་ཊི་བྱེད་མཁན་འདི་ཚོ་ཨ་ནི་ཁོང་ཚོ་ལྟ་འདུག་ར། སབ་པོར་ཊི་བྱེད། ང་ལ་བི་ནི་སའིཌ་ལ་ཕོན་ལས་ཆོས་སང་ལ་བི་ནི་འབྲེལ་བ་བྱེད་འདུག་ཨ་ནི་ཁོང་ཚོ་ལ་ང་སེམས་པ་གཏིང་ནས་དགོངས་དག་ལབ་ཡིན། ག་ཅི་ལབ་ན། ཁོང་ཚོ་སེམས་པ་བློ་ཕམ་ཤག་འདུག་ཨ་ཡ། སྙིང་རྗེ། ཁོང་ཚོ་ཏིས་ཉོབ་འདུག་ཨེ་འདྲའི་བི་ཌིའོ་བཟོ་དུས་ཁོང་ཚོ་དངོས་གནས་རེད་བསམ་ནས་སེམས་པ་སྐྱོ་ཤག་ཨ་ནི་འདི་བྱས་ནས་ང་ཚང་མ་ལ་སྐུ་མཁྱེན་སེམས་པ་གཏིང་ནས་དགོངས་དག་ལབ་ཡིན། ང་ཡི་ཨེ་འདྲ་བྱེད་ཡ་མིན་བྱས་མེད། ངེད་ཀྱི་ཨེ་འདྲ་ཞེད་སྣང་ཚ་པོ་ཨེ་འདྲ་ཆགས་ཀྱི་རེད་བསམ་མ་སོང་ངས། Because this is my first prank. ང་ནམ་རྒྱུན་ནས་པྲེང་ཨེ་འདྲ་བྱས་བཟོ་གི་མེད། འདི་ག་ལ་ང་ཡུ་ཊུབ་ལ་གསར་པ་གསར་པ་ར། I didn't know how I'm gonna get the reaction out of it. But འདི་རྗེས་ལ་ངའི་རི་ཨེག་ཤན་མཐོང་ནས་ད་ང་ཧང་སངས་སོང་ཨ་ཡ། དེ་ནམ་རྒྱུན་ང་ཚོ་གི་བི་ཌིའོ་ positive, good energy content, normal content བཟོ་དུས་སྐབས་སུ་མི་ཚང་མ་ཁུ་སིམ་རེད། ལྟ་མཁན་གཅིག་གིས་ལྟ་གི་རེད། ང་ཚོ་སབ་པོར་ཊར་དེ་ཚོ་ད་ལྟ་གི་རེད། But as soon as ང་ཚོ་གི་ཏིས་ཅིག་ཌྲ་མ་འདྲ་ཁ་ཁ་ཆགས་འདྲ་ལ་ར་མི་པུ་ར་བྲེལ་བ་ཚ་ཏོག་ལས་ཤ་ཨེག་སའི་ཊེཌ་ཆགས་ནས་ཡ་ཨོ་ལབ་ནས་ད་ཁོང་ཚོ་ད་པར་ཊི་འདྲ་བཏང་ཡིན་ན་ང་ཧང་མ་སི་ར་དཔེ་མ་སྲིད་དགའ་འདུག་སྡུག་རིང་ངེ་ཟེར་སྡུག་རིང་ངེ་ཟེར་བྲིས་འདུག་ངའི་ཧས་བེན་ལ་སྙིང་རྗེ། ངའི་ཧས་བེན་ཨེ་འདྲ་སྡུག་ཅག་བྱས་ཡོད་མ་རེད། ཁོ་མི་དཔེ་མ་སྲིད་ཡག་པོ་ཡོད་རེད། And we are very much together. ཨ་ནི་མི་དེ་འདྲའི་ལབ་རྒྱུ་དེ་ཚོ་ད་ཁྱོད་རང་ཚོ་ཧ་གོ་གི་ར། སུ་སུ་ཡིས་ང་ཚོ་ལ་ཀོ་མེན་ཊི་སྡུག་ཅག་སྤྲད་རེད་ལབ་མཁན་དེ་ཚོ་ད་ཧེཊ་ཕུལ་ཀོ་མེན་ཊི་ཇཇ་བྱེད་མཁན་དེ་ཚོ་ཁྱོད་རང་ཚོ་སུ་རེད་ཧ་གོ་གི་རེད། ཨ་ནི་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཡོད་ཨ་ཡ། ནེག་སི་ཊའིམ་ནི་ཁྱོད་རང་ཚོ་ཌྲ་མ་ལ་ག་ཚོད་དགའ་གི་འདུག་ཨ་ནི་འདི་དགའ་གཅིག་པོ་མ་རེད། ཌྲ་མ་ད་མི་པུ་ར་དགའ་གི་རེད། ཅིག་ཌྲ་མ་རོ་བྱས་ན་ལྟ་ག་འགྲོ། ང་ཡི་འགྲོ་ཡོད། མཚམས་མཚམས་ལྟ་ག་འགྲོ་ཡོད། བཊ་ནི་ག་དུས་པས་ནི་མི་ལ་ཇཇ་བྱས་ནི་ཀོ་མེན་ཊི་ལམ་སང་ཀོ་མེན་ཊི་སྡུག་ཅག་བཏང་ཡ། འདི་ལ་ཀོ་མེན་ཊི་སྡུག་ཅག་བཏང་ཡ། ཕར་ཕྱོགས་ལ་སབ་པོར་ཊི་བྱེད། ཕར་ཕྱོགས་ཀོ་མེན་ཊི་སྡུག་ཅག་བཏང་ཡ། འདི་ལས་ཀ་འདི་ང་བཅས་བྱེད་ཀྱི་མེད། རང་ཚོ་ཡག་པོ་ལབ་ཡ་མེད་ན་སྡུག་ཅག་པས་ནི་མ་ལབ་ན་ཡག་པོ་ཡོད་རེད། བཊ་གང་ཞིག་མི་ཚང་མ་སྡུག་ཅག་ལབ་ལ་ངའི་རྗེས་ཧས་བེན་ལ་སྡུག་ཅག་ལབ་ལ་དཔེ་དགའ་བོ་འདུག་ཨ་འདི་ག་ལ་ང་ཡི་ག་རེ་གཅིག་ནོ་ཊིས་བྱས་ལབ་ན་སྔོན་མ་ཁོ་ཀོན་ཊོ་ཝར་སི་འགྲོ་ས་སི་ར། ངེད་ཀྱི་ཨེ་འདྲ་བསམ་མ་སོང་ཡ། མི་འདི་ཚོ་ད་ལྟ་བས་ནི་ཁོ་ག་ཞིག་སྔོན་མ་ཡོད་ཅིག་འདི་གྷི་ར་ཇིས་འགྲོ་ཟིན་ནས་བསྡད་ཡོད་ལབ་ནི་ཡ་ཡ། ངེད་ཀྱི་འདི་བཟོ་དུས་སྐབས་སུ་ལམ་སང་ཚང་མ་ཁོ་ལ་ཨེ་ཊེག་བྱེད་ག་ལས། ངའི་ཧས་བེན་ལ་ཨེ་ཊེག་བྱེད་ག་ལས་སོ། ཨ་ནི་ང་ད་སྙིང་རྗེ་ཁོ་ལ་སྙིང་ཡོད་རྗེས་སུ་ཡ་ཡ། But he is very supportive. ངའི་husband is number one. ངའི་ number one support རེད་ད་ཧ་གོ་ཡོད། ག་རེ་བྱས་ན་བ་ནི་ཁོས་ང་ལ་སབ་པོར་ཊི་བྱེད་ཀྱི་རེད། He is nothing like what I said on the video. That was just a prank. ཨ་ནི་ངས་ཨེ་འདྲ་སྡུག་ཅག་པས་ནི་ལབ་མེད། ངས་ཁོ་ཇེ་ལས་ཤོག་པོ་ཡོད་རེད། ཨ་ནི་འདི་བྱས་ནས་ང་ཚོ་གཉིས་ལྟ་བ་མཐུན་གྱི་མི་འདུག་ལ། ངས་ད་ག་ཟུར་མ་ལ་རེད། ཨ་ནི་འདི་ལབ་ན་ཨ་ནི་མི་འདི་ཚོ་ད་དུང་སྡུག་ཅག་བྲིས་དགོས་ཡ་འདྲ། ངས་ཞེ་ན་སོ་བོ་འདི་ནི་ལབ་མེད་དོ། ཡ་ཁོ་མི་སྡུག་ཅག་རེད། འདི་འདྲ་འདི་འདྲ་འདི་འདྲ་ལབ། བཊ་མི་ཚང་མ་གིས་ཁོ་རང་ཚོ་པུ་ར་ཧེཊ་ཀོ་མེནཊ་སླེབས་སོང་ང་ལ། ང་ཚོ་ག་ཅིག་ཊི་བེ་ཊན་ཀོ་མུ་ནི་ཊི་ཆུང་ཆུང་ཞིག་ཡོད་ར། འོ་འདི་བུ་ལ་ངས་གི་ག་རེ་ནོ་ཊིས་བྱས་ལབ་ན་སྙིང་རྗེ། ད་ཁ་ཤས་ད་མི་ཡག་པོ་འདུག་སཔ་པོ་ཊར་འདི་ཚོ་ད་ཨེ་འདྲ་འདུག་བཊ་མང་ཆེ་མང་ཆེ་ཁོང་ཚོ་ག་རེ་འདུག་མི་ལ་སྡུག་ཅག་ཆགས་ན་དགའ་ལ་བསམ་སྒུག་དེ་ངས་ཅི་ཡ། ཨོ་མི་ལ་སྡུག་ཅག་ཆགས་ན་ཌ་ར་མ་འདི་ལྟ་དགོས། ཨ་ནི་གཅིག་ལབ་དགོས། ཇཇ་བྱེད་དགོས། དེ་འདྲས་ངས་ནོ་ཊིས་བྱས་སོང་། ཨ་ནི་འདི་བྱས་ནས། I'm very disappointed with our community, whoever watches YouTube and stuff like that. རང་ཚོ་དེ་འདྲས་མ་བྱེད་རོགས་བྱེད། སཔ་པོར་ཊི་བྱེད། སཔ་པོར་ཊི་ཡ། ང་ཚོ་ཀོ་མུ་ནི་ཊི་ཆུང་ཆུང་བ་ཞུ་ཡོད་མ་རེད། མོ་གོང་ངས་ཨུལ་ཊ་ཨུལ་ཊ་རེད་ད། མི་ཡག་པོ་ཆགས་ཀྱི་འདུག་བསམ་ན་ཁྱོད་ཚོ་དགའ་གི་མི་འདུག་མི་གཅིག་ཌའུན་ཕོལ་འགྲོ་ཆ། མི་ཟི་རི་འགྲོ་ཆ། དེ་སྐབས་སུ་ཨ་ནི་རང་ཚོ་པུ་ར་སུ་པར་ཨེག་སའི་ཊེཌ་ཆ་ནས་སླེབས་ནས། ཨ་ནི་མི་ལ་ག་རེ་མགོ་ཚོས་གོ་མ་རེད་ད། ག་རེ་གོ་ཅིག་པི་རེང་རེད་ལ་འདི་བས་ནི་བསམ་བློ་བཏང་མི་འདུག་ལམ་སང་ཡ་ཡ་ཀོ་མེན་ཊི་བྲིས་ཡ་ལ་བི་ཟི། ནམ་རྒྱུན་ཀོ་མེན་ཊི་བྱེད་མ་ལ་ངས་འདི་ཚོ་ཡི་མི་པུ་ར་ང་ལ་ཀོ་མེན་ཊི་སླེབས་ཤག་ཨེ་འདྲ་བྱས་ནས། But the thing is ང་རང་ག་ཅིག་སཔ་པོ་ཊར་དང་བི་ཡུ་ཝར་སི་དང་ཆོས་སང་ལ་སཔ་པོ་ཊར་བི་ཡུ་ཝར་སི་དེ་ཚོ་ལ་ང་སྙིང་ཐག་པ་ནས་དགོངས་དག་ལབ་ཡ་ཡིན། ཨ་ནི་ I hope you guys forgive me. ཨ་ནི་ད་རིང་ནས་བསམ་པ་རྗེས་མ་ནས་ང་བི་ཌི་ཡོ་དེ་འདྲས་བཟོ་ཡ་མེད། ཁ་ཅིག་ན་ལབ་ན་ངེད་ཀྱིས་ད་ག་བི་ཌི་ཡོ་བཟོས་ད་ང་ཧ་གོ་མེད། ཡུ་ཊུབ་ག་འདྲས་བྱེད་དགོས་ལབ་ན། ཁ་ཅིག I'm really new on YouTube. So ངེད་ཀྱིས་འདི་པི་རེང་འདི་བཟོས་ཡིན། ཕར་སི་ཊི་ཊའིམ་ངས་བཟོས་ཡིན། ཨ་ནི་འདི་འདི་འདྲས་བྷའི་རལ་འགྲོ་གི་རེད་ངས་ཧ་གོ་མ་སོང་ཨ་ཡ། ཀོ་མེན་ཊི་ཨེ་འདྲས་མང་པོ་སླེབས་ཤག་ལའིཀ་སི་དེ་འདྲས་མང་པོ་སླེབས་ཤག་ལའིཀ་སི་ཨེ་འདྲས་མང་པོ་སླེབས་ཤག་བིའུ་སི་དེ་འདྲས་མང་པོ་སླེབས་འདུག་ང་ད་ཧང་སངས་ཧང་སངས་ཡ། བཊ་འདི་རེད། ཨ་ནི་ང་རང་རྒྱ་གར་ལ་འགྲོ་ཡ་འདི་ཚོ་ངེད་ཀྱི་ད་ཁ་ཚིག་ལབ་དུས་སྐབས་སུ་ངེད་ཀྱི་ཆོས་སང་གིས་ང་ལ་ཤོག་ཤོག་ལབ་དུས་འདི་མ་རེད། ཆོས་སང་ང་ཚོ་གཉིས་ཆ་མཉམ་དུ་ཌི་སའིཌ་བྱས་ཡིན། ཁོ་དཔེར་ན་ང་ལ་དྲན་གྱི་ཡོད་རེད། ང་དཔེར་ན་ཁོ་ལ་དྲན་གྱི་འདུག་ཨ་ནི་ for some people, money is their priority, right? For me, my husband, my family is first and then money comes, okay? མི་ཚང་མ་ལོགས་ཀ་ལོགས་ཀ་རེད། Money is not everything to me. པེ་ཤ་པེ་ཤ་པེ་ཤ་བཟོ་གི་རེད། པེ་ཤ་སླེབས་ཀྱི་རེད། But my priority is being with my husband, with his family, དོན་ལ། ཨ་ནི་ང་རང་ family, they are my first priority, okay? ཨ་ནི་ང་འདི་རྗེས་ལ་ཨ་ནི་པེ་ཤ་སླེབས་དགོས་རེད། For me, and you cannot judge me for that, okay? མི་པེ་ཤ་ལ་དགའ་རྒྱུ་ཡིན་ན་ཡག་པོ། ཁྱོད་ཚོ་པེ་ཤ་བཟོས། That's what you like, you should do that. But for me, my husband is my priority and he is also my number one supporter. ངའི་ཀྱི་ number one supporter ད་ལྟ་ད་སུ་རེད་ལབ་ན་ my mom and my husband. ད་ལྟ་ང་ཨེ་འདྲ་ confidently སྐད་ཆ་བཤད་བྱེད་དོ། It's because of my husband, because he always supports me. ཁོ་ཡིས་ང་ལ་ལབ་ཀྱི་རེད། ཁྱོད་དཔེ་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་ཁྱོད་བི་ཌི་ཡོ་ཡག་པོ་བཟོ་གི་འདུག་ཁྱོད་རང་བི་ཌི་ཡོ་མང་བཟོས། མི་དེ་ཚོ་ཁྱོད་ལ་རྣ་བ་འགྲོ་གི་རེད། དེ་འདྲས་ལབ་ཀྱི་རེད། དེ་བྱས་ནས་ང་ལ་ཨེ་འདྲ་པ་ཝར་ལབ་རེད། ད་པ་ཝར་ལབ་རེད་ཀྱི་ག་ལབ་རེད། He inspires me, motivates me to do better. Okay? ཨ་ནི་དེ་འདྲས་ཡོད་རེད། ངའི་ husband, ངའི་ husband jealous ཡོད་མ་རེད། ག་རེ་ཀུ་ཅི་ཡོད་མ་རེད། དེ་འདྲས་ངས་ལབ་རྒྱུ་རོ། ཨ་ནི་ jealousy ཡོད་ན་བས་ནི་ it's okay. མི་ཚང་མ་ཏིས་ཏིས་ jealous ཡོད་ར་ཡ། jealous ད་བྱེད་དགོས་རང་རེད། ཁ་ཅིག་ལབ་ན་སོ་སོ་གཅིག་ལ་དགའ་གི་ཡོད་ན་ jealousy ཏིས་ད་དགོས་རེད། jealous བཤད་མི་དགོས་འདི་ད་ཡོད་རྒྱུ་མ་རེད་དོ་ཨ་ཡ། jealous ཏིས་དགོས་རེད། And I love that about it. jealous ཡོད་ན་ཡོད་དགོས་རེད། jealous ཏིས་ཏིས་ད་ང་ཡ་ཡོད། But ངེད་ཀྱི་ལབ་རྒྱུ་རོ་དེ་འདྲས་མ་རེད། ད་ཅི་ཁ་སང་ངེད་ཀྱི་བི་ཌི་ཡོ་དེ་ prank རེད། prank. So I hope you guys understand that. ཨ་ནི་འདི་རྗེས་ལ་ང་ཚོ་གཉིས་ཀོ་མེན་ཊི་འགྲོ། ད་འདི་རྗེས་ལ་ང་ཚོ་གཉིས་ལར་ཨོ་ཁེ་ད་ལྟ་འོ་ད་མི་ག་རེ་ག་རེ་བྲིས་ཀྱི་འདུག་ག་ཚོད་སཔ་པོར་ཊི་འདུག་ག་ཚོད་ཧེ་ཊི་འདུག་འདི་བྱེད་ནས་ལྟ་དགོས་ལ་རེད། དེ་དུས་སྐབས་སུ་ང་ཚོ་གཉིས་ཀོ་མེན་ཊི་ལྟ་དུས་སྐབས་སུ་སྙིང་རྗེ། ངའི་ཧས་བེན་ཌི་ཨེ་འདྲས་ལབ་སོང་ང་ལ། ཨ་མ་ལབ་སོང་། མི་དེ་ཚོ་ང་ལ་དེ་འདྲའི་རྣ་བ་འགྲོ་གི་མི་འདུག་ལབ་སོང་། ངེད་ཀྱིས་དེ་འདྲའི་ཨེ་འདྲས་སྡུག་ཅག་ནི་ག་རེ་བྱེད་མེད་ལབ་སོང་དོ་ཨ་ཡ། ཁོ་ཡི་ནམ་རྒྱུན་ནས་ཨེ་འདྲས་སྔོན་མ་ལབ་ཡོད་དེ་ཚོ་པུ་ར་རྫུན་མ་རེད། Whoever ཁོ་ལ་ཨེ་ཁིའུ་སི་བྱེད་རྒྱུ་དེ་ཚོ་པུ་ར་རྫུན་མ་རེད། ཁ་ཅིག་ལབ་ན་ང་ཁོ་མཉམ་དུ་ཤིབ་ཡོད། ཧ་གོ་ར་མི་ཅིག་བྱེད་སྟངས་དང་དེ་ཚོ་ཨ་ནི། ངེད་ཀྱིས་ཁོ་ལ་ལབ་ཡིན། འདི་ཁ་སང་མི་དེ་ཚོ་ཡིས་ཁྱོད་ལ་འདི་ད་ག་ཧེ་ཊི་ཀོ་མེན་ཊི་བཏང་གི་ཡོད་རེད། ཨེ་འདྲས་དངོས་གནས་མ་རེད། ང་ཚོ་ལ་སཔ་པོ་ཊར་དཔེ་མང་པོ་ཡོད་རེད། འོ་འདི་ཚོ་ལབ་ཡིན། སྙིང་རྗེ་ཁོ་ཏིས་ཅིག་ཏིས་ཅིག་གང་ཞིག་ད་བློ་ཕམ་ཤག་ལབ་ཀྱི་རེད། ཉོབ་འདུག་ད་སུ་ཡིན་ན་ཉོབ་ཀྱི་ར། རྟག་པར་ཨེ་འདྲས་ཀོ་མེན་ཊི་གནང་ན་ཨེ་འདྲས་བྱས་ནས་སྡུག་ཅག་སྡུག་ཅག་ཀོ་མེན་ཊི་གནང་ན་ང་ཡིན་ན་དཔེ་ནི་ཉོབ་ས་རེད། ང་ལ་ད་ཨོ་ཀོ་མེན་ཊི་སྡུག་ཅག་སླེབས་མ་སོང་། བཊ་ངའི་ཧས་བེན་ཌི་ལ་ཨེ་འདྲས་སྡུག་ཅག་སླེབས་ཤག་ང་ད་ཁོ་ལ་ཡོད་སྙིང་རྗེ་སོང་ར། སྙིང་རྗེ་སྙིང་རྗེ། གཞན་པ་ཅིག་ངས་ག་རེ་ཧ་གོ་སོང་ལབ་ན་འདི་བྱས་ནས་ང་རང་ཚོ་འདི་བི་ཌི་ཡོ་གུཌ་ནིའུ་སི་འདྲ་བོ་ཡོད་དུས་སྐབས་སུ་མི་མང་ཆེ་ཁུ་སིམ་ཕྱིན་བསྡད་འདུག་བཊ་མི་གི་ཅིག་ཌའུན་ཕོལ། མི་གི་ཅིག་པེན། མི་ག་ཅིག་མི་ཛུ་རི་ལ་ཨ་ནི་ང་ཚོ་ག་ཅིག་ཀོ་མུ་ནི་ཊི་འདི་ཚོ་དཔེ་དགའ་ཡི་འདུག་ཨ་ནི་གཞན་པ་ཅིག་ངས་ག་རེ་ནོ་ཊིས་བྱས་ལབ་ན། ཨིན་ཊར་ནེཊ་ལ་ག་རེ་ལབ་ལབ་རེད་འདུག་ཨ་ནི་རང་ཚོ་འདི་ནེག་སི་ཊའིམ་བསམ་བློ་ཡག་པོ་བཏང་། ཨིན་ཊར་ནེཊ་ལ་ག་རེ་ལབ་ན་མི་ཚོ་ཡིད་ཆེས་འདུག་ད་ད་རིང་ཨེག་ཛམ་པལ་རང་མཐོང་སོང་། ངས་ཀྱི་འདི་ཏིས་ལབ་དུས་སྐབས་སུ་མི་ཚང་མ་ཡིད་ཆེས་ཤག་མང་ཆེ་ཡིད་ཆེས་ཤག་མི་ཁ་ཤས་ང་རང་ཚོ་གི་སཔོར་ཊར་འདི་ཚོ་གི་པི་རེང་ཀི་རེད་པི་རེང་ཀི་རེད་ལབ་ནས་ཏིས་ཅིག་མགོ་ཚོས་འདུག་ཧ་གོ་ཡ། བཊ་སྣང་བ་མ་འགྲོ་མཁན་འདི་ཚོ་ཡོད་ན་ཧ་གོ་མ་སོང་། འདི་ཚོ་ཡི་ད་ལམ་སང་ཡིད་ཆེས་འདུག་འདི་དངོས་གནས་རེད་བསམ་ནས་བསམ་བློ་ཅང་མ་བཏང་ནས་ལམ་སང་ཇམ་བྱས་ནས་ཧེ་ཊི་ཀོ་མེན་ཊི་བཏང་ཡ་ད་ཇཇ་བྱེད་ཡ་ལ་ལམ་སང་ཇམ་བྱས་ནས་སླེབས་ཤག་བཊ་ཨེ་ནི་ཝེ་སི་འདི་པུ་ར་ནི་ངེད་ཀྱི་ག་རེ་པོ་ཟི་ཊིབ་ལི་ཡིན་ལབ་ན། རི་ཡལ་སཔོར་ཊར་སི། རི་ཡལ་སཔོར་ཊར་སི་ང་ཚོ་ལ་སཔོར་ཊི་བྱེད་མཁན་ངེད་ཀྱི་ཁོང་ཚོ་ལ་ཐེང་ཀིའུ་ལབ་ཡིན། ཨ་ནི་མི་ཁ་ཤས་ང་ལ་ཕོན་ལེན་ནས་ཅེག་ཨབ་བྱས་སོང་། ཅེག་ཨོན་ཅེག་བྱས་སོང་། ཀི་ང་བདེ་པོ་རེད་འདུག་མི་འདུག་ག་རེ་ཆགས་སོང་ལབ་ནས། ཨ་ནི་ཁོང་ཚོ་ལ་I'm thankful, grateful. རང་ཚོ་ཨ་ནི་མི་པོ་ཟི་ཊིབ་དེ་ཚོ་ལ་ཨ་ནི་thank you so much, you guys stay blessed. ཨ་ནི་གཞན་པ་གཅིག་ཨ་ནི་འདི་ཧ་གོ་སོང་། ཨ་ནི་ད་ལྟ་ངེད་ཀྱི་ཅིག་ཡུ་ཊུབ། I'm new on YouTube, right? ཡུ་ཊུབ་ང་པེ་ཇི་ང་རང་གསར་པ་ར་ད་བཟོས་ནས་ག་ཚོད་ཆགས་འདི་འདྲའི་མང་པོ་ཆགས་ཡོད་མ་རེད། ཨ་ནི་ངེད་ཀྱི་ད་ག་སེ་གི་ཀོན་ཊེན་ཊི་ཡག་པོ་ཅིག་སྤྲད་ཆེད་དུ་པི་རེང་ཀི་འགྲོ་བྱས་ན་ང་ཡི་ཏིས་ཅིག I was expecting not this much hate comments, to be honest. ངེད་ཀྱི་མི་འདི་གཅིག་ད་ལབ་ཀྱི་རེད་བསམ། 'Cause this is a prank, but མི་ཕལ་ཆེར་མི་དེ་ཚོ་པུ་ར་དགའ་འདུག་ཡོད་དགའ་འདུག་ཨེག་སའི་ཊེཌ་ཆེ་འདུག་ང་ཚོ་གཉིས་ཁ་ཁ་ཆགས་ལ་ར་ཡོད་དགའ་ཤག་ཨ་ནི་འདི་དཔེ་མ་སྲིད་སེམས་པ་སྐྱོ་བའི་སྐད་ཆ་རེད། མི་ལ་སཔོར་ཊི་མ་བྱེད་ནི་མི་ཡག་པོ་ཆགས་ན་དངོས་གནས་བྱས་ན་དགའ་འོ་ར། བཊ་མི་འདུག་མི་ལ་སྡུག་ཅག་ཆགས་ན་ཨ་ནི་དགའ་ངེས་ཅིག་ཡ། དེ་ཚོ་དཔེ་སྡུག་ཅག་རེད། རང་ཚོ་པི་ལིས་ནེག་སི་ཊའིམ་བསམ་བློ་ཡག་པོ་བཏང་ནས་དེ་ཚོ་ཅེན་ཇི་བྱེད་རོགས། ང་ཚོ་བོད་པ་ར་བོད་པ་ཡིན་དུས་སྐབས་སུ་ང་ཚོ་ལབ་ཡོད་ཡ། མི་ལ་ལག་པ་ལ་མ་ཎི་བགྲང་ཞེ་པོ་ཅིག་པི་རེ་བྱེད་ཕྱིན་ཆོ་ཡོད་མ་རེད། ད་སེམས་པ་གཏིང་ནས་ཡག་པོ་མེད་ན་ཁྱོད་རང་སྡིག་པ་བསགས་ཡོད་རེད། ཨ་ནི་འོ་འདི་གཅིག་ལབ་ཡིན། ཨ་ནི་ཧེ་ཊར་སི་ལ། It's a prank. Haters, I'm sorry, but འདི་ཁྱོད་རང་ཚོ་གི་ཌི་རིམ་ཅིག་ཡོད་ཡ། ང་ཚོ་གཉིས་ཁ་ཁ་ཆགས་ཀྱི་རེད་ལབ་ཌི་རིམ་ཅིག་ཡོད་ཡ། That will never come true. Okay? ཨ་ནི་རང་ཚོ་གི་ཀོ་མེན་ཊི་སྡུག་ཅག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 ་བྲིས་ནས་བྷི་རེན་ཝོ་ཤི་བྱེད་ཊ་རའི་བྱེད་ཀྱི་ད། ཁོ་ལ་བས་ནི་སའིཌ་ལ་ཀོ་མེན་ཊི་བཏང་ནས་བྷི་རེན་ཝོ་ཤི་བྱེད་ཊ་རའི་བྱེད་ཤག་ངའི་སྐོར་ལ། ང་ལ་བས་ནི་བྷི་རེན་ཝོ་ཤི་བྱེད་ད་ཀོ་མེན་ཊི་ཨེ་འདྲ་མང་པོ་སླེབས་སོང་། བཊ་ང་སི་ཊོང་ཡིན། I'm a very strong person. I don't get influenced easily. I don't get manipulated easily. So yeah, these comments means nothing to me, okay? But ཁྱོད་ཚོ་གིས་ཊ་རའི་ཡག་པོ་བྱས་སོང་། ཨ་ནི་good try, good try. ཨ་ནི་ཁྱོད་ཚོ་ལ་I hope you guys are disappointed because we are still together. We love each other. ཨ་ནི་འདི་པུ་ར་ག་ཅིག་ཨེག་སི་པི་རི་ཡན་སི་ནི་ངེད་ཀྱི་ག་རེ་མེན་ག་རེ་ང་ལ་འདི་རག་སོང་ལབ་ན། I love my husband more than anything. And ད་ལྟ་འདི་ཨེག་སི་པེ་རི་མེན་ཊི་འདི་ཆགས་ནས་ངེད་ཀྱི་love for him, respect for my husband has grown immensely. གོ་སོང་ས། ང་རང་ཧ་སི་བེན་ཌི་ལ་ང་དཔེ་མ་སྲིད་རེ་སི་པེག་ཊི་ཡོད། ཁོ་དཔེ་ན་ང་ལ་དཔེ་མ་སྲིད་རེ་སི་པེག་ཊི་ཡོད་རེད། འདི་ཡན་ད་འདི་ད་ལྟ་ཌ་ར་མ་འདི་ཆགས་ནས་ཨ་ནི་ང་རང་ཧ་སི་བེན་ཌི་ལ་དཔེ་མང་པོ་དགའ་ཡི་འདུག་ནམ་རྒྱུན་ལས་མང་སུ་དགའ་ཡ་དང་ནམ་རྒྱུན་ལས་མང་སུ་རེ་སི་པེག་ཊི། ཁ་ཅིག་ལབ་ན་ཁོ་ཡིས་ང་ལ་every time support བྱེད་ཀྱི་རེད། ཨ་ནི་he is the best husband for me. Okay. ཨ་ནི་ང་རྒྱ་གར་ལ་འགྲོ་ཡ་ཡིན། ཊི་ཀེ་ཊི་ཀེན་སེལ་བྱས་མེད། I'm soon going to India to meet my handsome husband, my best husband. ཨ་ནི་we're gonna be together again when I go back home. Okay. ཨ་ནི་འདི་རྗེས་ལ་ད་ང་ས་པོར་ཊར་དང་ཁོང་ཚོ་ལ་ཡང་སྐུ་མཁྱེན་དགོངས་དག་ཨ་ནི་རང་ཚོ་ཕོག་ཡོད་ན་ཨ་ནི་ང་ལ་ཕོར་གིབ་བྱེད་ད། འདི་ང་ཕར་སི་ཊི་ཊའིམ་ཡིན། ནེག་སི་ཊའིམ་ནི་ངས་འདི་མ་བྱེད་གོ། Honestly, I felt really bad after making the video. ཁ་ཅིག་ལབ་ན་ང་ཚོ་གི་རི་ཡལ་ས་པོར་ཊར་འདི་ཚོ་ཁོང་ཚོ་ཕོག་འདུག་སྙིང་རྗེ་ལ། ང་ལ་མེ་སེ་ཇི་ལས་ཕོན་ལས་བྱེད་ཚ་བོ་ཡ། ཨོ་ལགས་ཁྲི་ལེ་ལགས་ཨེ་འདི་བྱས་ནས་ང་ཚོ་དཔེ་ཞེད་སོང་། དཔེ་སེམས་ཁྲལ་ལངས་སོང་། ཁྱོད་ཚོ་གཉིས་འདི་འདྲ་བྱེད་རེད་བསམ་སོང་། མི་གི་ཅིག་ཀོ་མེན་ཊི་འདི་ཚོ་མ་ཉན་ལོ་ཨེ་འདྲ་ལབ་ཤག་ངེད་ཀྱིས་ཨོ་པི་རེང་ཀི་རེད་པི་རེང་ཀི་རེད་ངས་ཌའི་རེག་ཊི་ལབ་ཡིན་འདུག་ཨ་ཡ། མི་འདི་ཚོ་ཀོ་མེན་ཊི་སྡུག་ཅག་སྡུག་ཅག་བཏང་གི་རེད། ཁྱོད་རང་ཁོང་ཚོ་ལ་ཀོ་མེན་ཊི་ལ་འདི་ཞིག་མགོ་མ་འཁོར་ལབ་སོང་། ངས་ལབ་ཡིན་པ། Don't worry. ང་ད་འདི་འདྲ་མེད། ང་ཨེ་འདྲ་ནམ་རྒྱུན་རང་མི་ཡི་ཨིན་ཕུ་ལུ་ཨེན་སི་བྱེད་ཆོག་ཆོག་འགྲོ་མེད། In that way, I'm a very strong person. ཨ་ནི་ཆོས་བཟང་བེ་ནི་སི་ཊོང་ཡོད་རེད། ཁྱོད་ཚོ་གི་ག་ཚོད་མོ་ག་ཚོད་མེད་པར་ཡ་ཊ་རའི་བྱེད་ན་བེ་ནི་ཁོ་སའིཌ་ལ་འགྲོ་མེད་པར་ཡ་ཊ་རའི་བྱེད། ང་སའིཌ་ལ་འགྲོ་མེད་པར་ཡ་ཊ་རའི་བྱེད་ན་བེ་ནི། We will still love each other for the rest of our lives. ཨ་ནི་ཁྱོད་ཚོ་གི་འདི་ལ་རྒྱོ་དང་འདི་ཚོ་གི་ང་ཚོ་ལ་ག་རེ་ཀུ་ཅི་ཨེ་ཕེག་བྱེད་ཀྱི་མི་འདུག་འགྲིག་སོང་། If anything, we realize that མི་ག་ཚོད་ཧེ་ཊར་ག་ཚོད་མང་པོ་འདུག Tibetan community is full of hateful people. འདི་ངས་ཌའི་རེཀ་ལབ་ཀྱི་ཡོད། ཁྱོད་རང་ཚོ་ཡང་ཧ་གོ་གོ་རེད། ཁྱོད་རང་ཚོ་ཚང་མ་མ་རེད་ད། ཡང་ཚང་མ་མ་རེད། ང་འདྲ་བོ་བྱས་ན་ང་ཨེ་འདྲ་བྱས་མེད། ང་ཧེ་ཊ་བྱེད་ཀྱི་མེད། མི་ལ་ཇཇ་བྱེད་ཀྱི་མེད། ཨ་ནི་མི་ལ་ཨེ་འདྲ་སྡུག་རིང་ངན་ཚ་བྲིས་ཀྱི་མེད། བི་ཌིའོ་ལྟ་ན་བེ་ནི་ཁུ་སིམ་ལྟ་ནི་ང་ཨེན་ཊར་ཊེན་མེན་ཊ་པར་པོས་ལ་ལྟ་ནི་ང་རང་ཁུ་སིམ་ལོག་འགྲོ་ཡོད། That's about it. I never judge this is right, he is right, she is right, she should go, she should do this, he should do this. ང་རང་ཨ་ཅི་ཇཇ་མེན་ཊ་ཨོ་པི་ནི་ཡན་བཅས་བླུག་གི་མེད། ཁ་ཅིག་ལབ་ན། I don't have any opinion on other people's lives. Okay? འདི་རང་རེད་ནི། རང་ཚོ་སྡུག་ཅག་ལབ་རྒྱུ་འདི་ཚོ། Haters keep hating because that's what you like to do. ཨ་ནི་ང་ཅི་ positive comments, supporter, viewers དངོས་གནས་སེམས་པ་གཏིང་ནས་ང་ལ་དགའ་མཁན་དེ་ཚོ་ལ་ཨ་ནི་ thank you so much for your support and always supporting me and my husband. We are grateful, thankful, and we love you so much. ཨ་ནི་ haters, bye. Sorry to disappoint you.